चले गया, पर वायरस छोड़ दिया इधर। Hasta la vista. ཡ། ད་དེ་ཕ་གི་དཀར་པོ་རིང་པོ་ཞིག་མཐོང་ད། ཝིཤ་བང་ལ་རེད་ས། ཟ་ཁང་རེད་ད་ཟ་ཁང་། ད་ཀོལ་ཀ་ཏ་གི་ཡོད་ན་མེད་ན་ཅིག་རེད་དོ། ཡ་འདི་ན་ཊུ་རིསི་སི་པོཊ་ལ། ཟ་ཁང་རེད་ས་ད། སྟོན་ངོ་ཉི། འདི། ཨོ་འདི་སྟོན་གི་ད་ཕ་གི། होटल, होटल, अच्छा। ये कहाँ है? अच्छा, होटल है, देखो, है ना, दिखाई दे रहा अंदर आदमी। वो अंदर आदमी लोग दिखाई दे रहा है। एक मिनट, फोटो खींच लेता हूँ। बाप रे। क्या क्या बनाते थे ना इंसान। अच्छा, लिफ्ट से चलता है ना, वहाँ से देखो। हाँ, उधर से लिफ्ट है। हाँ। उधर से लिफ्ट से जाना, फिर ये ऊपर होटल बना के रखा हुआ है। हाँ। इस जगह भी कम लिया है ना? हाँ। अच्छा बनाया है। ཟ་ཁང་རེད་འདུག་ད་དེ། Oh my God. ད་འདི་ཀླད་པ་འདི་ག་འདྲ་བེད་སྤྱོད་འོང་ད། ས་ཆ་ཞེ་དྲག་ས་ཨ་གནམ་ག་ལ། जगह भी ज़्यादा नहीं लिया है ना इसने? नहीं। बहुत अच्छा बनाया है। अंग्रेजी के टाइम का है कि नहीं? नहीं। अच्छा, अच्छा। ये अभी बनाया है। ये अभी बना के कितना साल हो गया कब से? तकरीबन हमको लगता है 4-5 साल? 6-7 साल हो गया। हाँ, अच्छा, अच्छा, अच्छा। इसको बनने में भी तो बहुत टाइम लगा था ना। हाँ, फिर जगह भी बहुत वो जाम हो गया होगा। हाँ। ཡ་ཡ། ད་འདི་འདྲ་འགྲོ་ཤག་ད་ང་ཚོ་ད་ལྟ་ག་པར་འགྲོ་གི་ཡོད་མེད་ཁྱེད་ཐུག་གི་འདུག་ཆོག་གོ། ད་ལྟ་ང་ཚོ་ཨི་ཀོ་པཱརྐ་ལ་འདིར་འགྲོ་གོ། ད་ཕ་གི་དེ་ལ་དེ་ཡུ་ཊུབ་ལ་ལྟ་ན་ནི་མང་པོ་ཞིག་འདུག་ར་བྱས། ད་ང་ཚོ་ལྟ་གི་འདུག་ཆོག་གོ་ར། ཡང་དང་པོ་ཁྱེད་ང་ཚོ་རྡོ་ཁ་ཐེངས་མ་གཅིག་གཉིས་ཅིག་རག་ཚར་སོང་ཡ། ཅ་ནི་ཀྲང་ལོ་འགྲོ་ནས་ཁེ་པོ་ཅིག་མི་འདུག་ཡང་དང་པོ་འབུ་སྲིན་ཟ་ས་དེར་འགྲོ་ན་མི་འདུག་ཡ། ད་ཡང་སྔོན་མ་ཡུ་ཊུབ་འདི་ཚོ་བཟོ་མཁན་ཚོ་རྙིང་པ་ཡོད་སྲིད་པ་ར། ད་ཡིན་ནའི་ང་ཚོ་ད་ལྟ་ཨི་ཀོ་པཱརྐ་ལ་དེར་འགྲོ་ཡ་ཡིན། ད་ད་ལྟ་དེ། ངས་ཁྱེད་ཚོ་སྟོན་གི་འདུག་ཆེ་འོ་ད་བཅུ་ཕྲག་གཉིས་ལས་ཀ་ནི་མི་འདུག་ར། ད་ཧིན་ཏྲ་འགྲོ་ཡ་མ་ཨེག་སི་པི་ལོར་བྱེད་དེ་རེད་ཤག་ཡ་ད་ད་ཟམ་པ་འཇོག་ཚོགས་ཞུ་དེ་ནི་འདུག་བིལ་ཌིང་ནི་དངོས་གནས་ཁོ་རང་ཡ་ཡོད་འདུག་ད་ད་འདི་ལ་ལྗང་ཁུ་འདི་ཚོ་དངོས་གནས་འོ་དཔེ་སྐྱིད་འདུག་ད་ཤིང་སྡོང་དང་ལྗང་ཐིང་ངེ་རེད་ཤག་བིལ་ཌིང་སྒང་ལ་ཡ་ལྗང་ཁུ་འདི་འདྲ་འདུག་སྒེའུ་ཁུང་སྒང་ལ་ཡ་དང་ཧོག་ཁ་སང་། Vishwa Bengal Convention Center, Convention Center རེད་ཤག་ད་གང་ཡིན་གང་མིན་ཧ་ཡི་ཁོང་དང་མ་མ་བིལ་ཌིང་དེ་ཞུ་གི་རེད་ཡ། ཨོ་ཧོ་ཧོ་ཧོ། ये हो गया विश्व बंगला सेंटर। ये क्या है? वही विश्व बंगला सेंटर जो इसी का नाम रखा है। अच्छा, इसका नाम है। हाँ, विश्व बंगला कन्वेंशन सेंटर। पता नहीं, मेरे को तो पता नहीं चलता है क्या है क्या नहीं है ना। हाँ, लिखा हुआ है। हम दिखा देंगे ना इनको। हमारे वीडियो के थ्रू से उनको भी आँख में भी मज़ा कुछ अलग है। हाँ, ये हम दिन से यहाँ यहाँ गया, अरे ये ये देखा है, उनको तो फ्री में टूर हो जाएगा ना। हम लोगों को खर्चा लगता है यहाँ तक आने का, दिखाने। इको पार्क इस तरफ है, एयरपोर्ट उस तरफ है बोला, mother wax museum उधर साइड है बोला, ऐसा ऐसा करके। आप लोग टीवी में देखना है आराम से, है ना, पैसा एक भी नहीं लगेगा, है कि नहीं? हाँ। फ्री में आप लोग को देखो, कोलकाता टूर करा दिया अमा तेंसांग ने। आप लोग फुल सपोर्ट देना है अमा तेंसांग को। देखो, फ्री में आप लोग चल रहे हैं मेरे साथ में, तो ये पेमेंट देना पड़ता है। एसी चला के जा रहे हैं, देखो, दोनों तरफ एसी। ये बाबा, मैं पैसा खूब खूब ले रहा है मेरे से। मेरा पैसा पूरा खत्म हो जाएगा यहाँ पर। होटल से ज्यादा तो घूमने का पैसा लगता है यहाँ तो। घूमने का पैसा लग रहा है। हाँ, खाने पीने का ज्यादा महंगा नहीं है यहाँ पर। नहीं, खाना हाँ, खाने पीने का ज्यादा महंगा नॉर्मल है। हाँ, नॉर्मल है, इतना नहीं है। यहाँ से तो फिर दिल्ली में खाएगा तो ज्यादा पैसा है। हाँ। होटल में खाएगा ना, वहाँ रेस्टोरेंट में यहाँ पर थोड़ा खाने के लिए जो है ना थोड़ा क्योंकि यहाँ पर फुटपाथ में खाना बहुत बेचते हैं ना, छोले पूरी, चना पूरी। रोज का है ना। हाँ, फिर फ्रेश फ्रेश है जो भी है। हाँ, पर यहाँ पर गाड़ी का भाड़ा बहुत है भाई। भाड़ा सोच समझ के दी जाए, बार्गेनिंग नहीं करेगा ऐसे तो हम लोग यहाँ पर ही रह जाएगा भाई बहन दोनों यहाँ पर ही। अभी देखो आप लोग, देखो बिल्डिंग भी कैसे है, देखो। वाओ। मैं तो ऐसे सोचता है ये लोग है ना, जैसे ऊंचा ऊंचा बिल्डिंग में बैठते हैं ना, मैं ऐसे सोचता है ये लोग कंबल कुंबल कैसे धोता होगा, नहीं धोता होगा ना? नहीं, छोटा छोटा मोटा तो धो लेगा ना, बड़ा बड़ा जैसे गलीचा वो लोग कहाँ धोएगा वो लोग? बाप रे, बिल्डिंग भी कितना प्यारा प्यारा बिल्डिंग है, देखो कैसा कैसा डिजाइन का बिल्डिंग है। वो वाला, वो बिल्डिंग? कहाँ? वो भी क्या चौड़ा है, देखो, पिरामिड डिजाइन का बना हुआ है। अभी बन रहा है, अभी काम हो रहा है। हाँ, अब ये उससे भी ऊंचा बनेगा अभी, पिरामिड की ठीक से बिल्डिंग। क्या क्या है सच में, टेक्नोलॉजी बढ़ा हुआ है ना, इंजीनियरिंग लोग बहुत कमाता भी है, इंजीनियरिंग लोग सबसे ज़्यादा। खर्चा भी ज़्यादा है। खर्चा भी ज़्यादा है ना सच में। देखो, अब यहाँ से तो हाईवे रोड देखी तो बड़े बड़े लोगों की बड़े बड़ी दुनिया है। बड़े बड़े। और या भैया जी कुछ बोलो। वो बड़े बड़े लोगों की बड़े बड़ी दुनिया है, हमारे छोटे छोटे लोगों के लिए मैनपाट है। ཡ། ད་དེ་འདྲའི་རོགས་རེས་པ་ནས་ལེན་པ་ཚོ། འདུག་ཕྱིན། འདི་འདི་མ་ཐོན་འགྲོ་ཡིན། ད་རླུང་བུ་དེ་གྲང་མོ་གྲང་མོ་འགྲོ་ཞིག་རྒྱག་གི་འདུག་ད་སྐྱིད་པོ་འགྲོ་ཞིག་འདུག་ད་འདི་ནི་མ་ཅིག་རྒྱག་པ་དེ་ག་འདྲ་སྙིང་རྗེ་མོ་དེ་དེ། ཡ། ད་དེ་ཕ་གི་ཀའོ་རིང་པོ་ཞིག་མཐོང་དང་། ཝིཤ་བང་ལ་རེད་ས། ཟ་ཁང་རེད་ད་ཟ་ཁང་། ད་ཀོལ་ཀ་ཏ་གི་ཡོད་ན་མེད་ན་ཅིག་རེད་དོ། ཡ་འདི་ན་ཊུ་རི་སི་སི་པོཊ་ལ། ཟ་ཁང་རེད་ས་ར། ད་སྟོན་ངོ་ཉི། འདི། ཨོ་འདི་སྟོན་གི་ད་ཕ་གི། होटल, होटल, अच्छा। ये कहाँ है? अच्छा, होटल है, देखो, है ना, दिखाई दे रहा अंदर आदमी। वो अंदर आदमी लोग दिखाई दे रहा है। एक मिनट, फोटो खींच लेता हूँ। बाप रे। क्या क्या बना देता है ना इंसान। ऐसे लिफ्ट से चलता है ना, वहाँ से देखो। हाँ, सीढ़ी। उधर से लिफ्ट है। हाँ। उधर से लिफ्ट से जाना, फिर ये ऊपर होटल बना के रखा हुआ है। हाँ। इस जगह भी कम लिया है ना। हाँ। अच्छा बनाया है ये। ཟ་ཁང་རེད་འདུག་ད་དེ། Oh my God. ད་འདི་ཀླད་པ་འདི་ག་འདྲ་བེད་སྤྱོད་འོང་ད། ས་ཆ་ཞེ་དྲག་ས་ཨ་གནམ་ག་ལ། जगह भी ज़्यादा नहीं लिया है ना इसने? नहीं। बहुत अच्छा बनाया है। अंग्रेजी के टाइम का है कि नहीं? नहीं। अच्छा, अच्छा। ये अभी बनाया नहीं। ये अभी बना के कितना साल हो गया, कब से? तकरीबन हमको लगता है 4-5 साल? 6-7 साल हो गया। हाँ, अच्छा, अच्छा, अच्छा। चलेंगे, इसको बनने में भी तो बहुत टाइम लगा था ना। हाँ, फिर जगह भी बहुत वो जाम हो गया होगा। हाँ। ཡ་ཡ། ད་འདི་འདྲ་འགྲོ་ཞིག་ད་ང་ཚོ་ད་ལྟ་ག་པར་འགྲོ་གི་ཡོད་མེད་ཁྱེད་ཐུག་གི་འདུག་ཆོག་གོ། ད་ལྟ་ང་ཚོ་ཨི་ཁོ་པཱག་ལ་འདིར་འགྲོ་གོ། ད་ཕ་གི་དེ་ལ་དེ་ཡུ་ཊུབ་ལ་ལྟ་ན་ནི་མང་པོ་ཞིག་འདུག་ར་བྱས། ད་ང་ཚོ་ལྟ་གི་འདུག་ཆོག་གོ་ར། ཡང་དང་པོ་ཁྱེད་ང་ཚོ་རྡོ་ཁ་ཐེངས་མ་གཅིག་གཉིས་ཅིག་རག་ཚར་སོང་ཡ། ཅ་ནི་ཊའུན་ལ་འགྲོ་ནས་ཁེ་པོ་ཅིག་མི་འདུག་ཡང་དང་པོ་འབུ་སྲིན་ཟ་ས་དེར་འགྲོ་ན་མི་འདུག་ཡ། ད་ཡང་སྔོན་མ་ཡུ་ཊུབ་འདི་ཚོ་བཟོ་མཁན་ཚོ་རྙིང་པ་ཡོད་སྲིད་པ་ར། ད་ཡིན་ནའི་ང་ཚོ་ད་ལྟ་ཨི་ཁོ་པཱག་ལ་དེར་འགྲོ་ཡ་ཡིན། ད་ད་ལྟ་དེ། ངས་ཁྱེད་ཚོ་སྟོན་གི་འདུག་ཆེ་འོ་ད་བཅུ་ཕྲག་གཉིས་ལས་ཀ་ནི་མི་འདུག་ར། ད་ཧིན་ཏྲ་འགྲོ་ཡ་མ་ཨེག་སི་པི་ལོར་བྱེད་དེ་རེད་ཤག་ཡ་ད་ད་ཟམ་པ་འཇོག་ཚོགས་ཞུ་དེ་ནི་འདུག་བིལ་ཌིང་གི་དངོས་གནས་ཁོ་རང་ཡ་ཡོད་འདུག་ད་ད་འདི་ལ་ལྗང་ཁུ་འདི་ཚོ་དངོས་གནས་འོ་དཔེ་སྐྱིད་འདུག་ད་ཤིང་སྡོང་དང་ལྗང་ཏིང་ངེ་རེད་ཤག་བིལ་ཌིང་སྒང་ལ་ཡ་ལྗང་ཁུ་འདི་འདྲ་འདུག་སྒེའུ་ཁུང་སྒང་ལ་ཡ་དང་ཧོ་ཁ་སང་། Vishwa Bengal Convention Center། Convention Center རེད་ཤག་ད་གང་ཡིན་གང་མིན་ཧ་ཡི་ཁུངས་དང་མ་མ་བིལ་ཌིང་དང་ཞུ་གི་འདུག་ཡ། ཨོ་ཧོ་ཧོ་ཧོ། ये हो गया विश्व बेंगल सेंटर। ये क्या है? वही विश्व बेंगल सेंटर जो इसी का नाम रहता है। अच्छा, इसका नाम है? हाँ, विश्व बंगला कन्वेंशन सेंटर। पता नहीं, मेरे को तो पता नहीं चलता क्या है क्या नहीं है ना। हाँ, लिखा हुआ है। हम दिखा देंगे ना इनको। हमारे वीडियो के थ्रू से उनको भी आँख में भी मज़ा कुछ अलग है। हाँ, ये हम दिन से यहाँ यहाँ गया और ये देखा है, उनको तो फ्री में टूर हो जाएगा ना। हम लोगों को खर्चा लगता है यहाँ तक आने का, दिखाने। इको पार्क इस तरफ है, एयरपोर्ट उस तरफ है बोला, mother wax museum उधर साइड है बोला, ऐसा ऐसा करके। आप लोग टीवी में देखना है आराम से, है ना, पैसा एक भी नहीं लगेगा, है कि नहीं? हाँ। फ्री में आप लोग को देखो, कोलकाता टूर करा दिया अमा तेंसांग ने। आप लोग फुल सपोर्ट देना है अमा तेंसांग को। देखो, फ्री में आप लोग चल रहे हैं मेरे साथ। मैं तो ये पेमेंट देना पड़ता है, एसी चला के जा रहे हैं। देखो, दोनों तरफ एसी। ये बाबा, मैं पैसा खूब खूब ले रहा है मेरे से। मेरा पैसा पूरा खत्म हो जाएगा यहाँ पर। होटल से ज्यादा तो घूमने का पैसा लगता है यहाँ तो। घूमने का पैसा लग रहा है। हाँ, खाने पीने का ज्यादा महंगा नहीं है यहाँ पर। नहीं, खाना हाँ, खाना पीने का ज्यादा महंगा है। हाँ, नॉर्मल है, इतना नहीं है। यहाँ से तो फिर दिल्ली में खाएगा तो ज्यादा पैसा है। होटल में खाएगा ना, वहाँ रेस्टोरेंट में यहाँ पर थोड़ा खाने के लिए जो है ना थोड़ा क्योंकि यहाँ पर फुटपाथ में खाना बहुत बेचते हैं ना, अच्छा, छोले पूरी, चना पूरी। रोज का है ना। हाँ, फिर फ्रेश फ्रेश है जो भी है। हाँ, पर यहाँ पर गाड़ी का भाड़ा बहुत है भाई। भाड़ा सोच समझ के दी जाए, बार्गेनिंग नहीं करेगा ऐसे तो हम लोग यहाँ पर ही रह जाएगा भाई बहन दोनों यहाँ पर ही। अभी देखो आप लोग, देखो बिल्डिंग भी कैसे, देखो। वाओ। मैं तो ऐसे सोचता है ये लोग है ना, जैसे ऊंचा ऊंचा बिल्डिंग में बैठते हैं ना, मैं ऐसे सोचता है ये लोग कंबल कुंबल कैसे धोता होगा, नहीं धोता होगा ना? नहीं, छोटा छोटा मोटा तो धो लेगा ना, बड़ा बड़ा जैसे गलीचा वो लोग कहाँ धोएगा वो लोग? बाप रे, बिल्डिंग भी कितना प्यारा प्यारा बिल्डिंग है। देखो कैसा कैसा डिजाइन का बिल्डिंग है। वो वाला, वो बिल्डिंग? कहाँ? वो भी क्या चौड़ा है, देखो, पिरामिड डिजाइन का बना हुआ है। अभी बन रहा है, अभी काम हो रहा है। हाँ, अब ये उससे भी ऊंचा बनेगा अभी, पिरामिड की ठीक से बिल्डिंग। क्या क्या है सच में, टेक्नोलॉजी बढ़ा हुआ है ना। इंजीनियरिंग लोग बहुत कमाता भी है, इंजीनियरिंग लोग सबसे ज्यादा। खर्चा भी ज्यादा है। खर्चा भी ज्यादा है ना सच में। देखो, अब यहाँ से तो हाईवे रोड देखी तो बड़े बड़े लोगों की बड़े बड़े दुनिया है। बड़े बड़े। और या भैया जी कुछ बोलो। वो बड़े बड़े लोगों की बड़े बड़े दुनिया है, हमारे छोटे छोटे लोगों के लिए मेन पार्ट है। Mother's Wax Museum ལ་སྟེ། Happy Mother's Day. ཚང་མ་ལ་Happy Mother's Day. Mother's Day མཐོང་སྟེ་བ་Mother's Wax Museum ལ་སྟེ། Happy Mother's Day everyone. མེད་ཚོ། ད་ངོ་ནས་འདྲེ་ལ་འགྲོ་དེ་འདི་འདྲ་འགྲོ་དེ་ལ་གཉིད་ཚོ་རྒྱག་དང་ང་གཉིད་ཚོ་རྒྱག་རྒྱག་ཅིག་ཨོ་ཀེ་གླང་གོག་པགས་སུ་དུས་གླང་གོག་ये रोड खाली अच्छा है ना वो। ये अपने अभी भीड़ का भीड़ देखने में मजा लगता है जब जनवरी फरवरी। हाँ। तो वहाँ पे भीड़ नहीं। यहाँ घूमने का मौसम सबसे अच्छा कौन सा है बोलो तो? बोले ना, नवंबर से लेके दिसंबर, जनवरी, फरवरी। अच्छा। लास्ट मार्च तक। अच्छा। मस्त है। तो रेनी सीजन कब है? अब आने वाला होगा जून में, है ना? टूरिस्ट सीजन वही मेन है। अच्छा। Main tourist season का वही है। नवंबर लेके 20 नवंबर से शुरू हो जाए, दिसंबर, जनवरी, फरवरी, मार्च लास्ट मजा लगता है। अच्छा। अभी थोड़ा गर्मी का मौसम हो गया है ना, तो थोड़ा सा बहुत गर्मी है। पब्लिक थोड़ा कम आते हैं। हाँ। टूरिस्ट लोग कम आते हैं। यहाँ ये लाइन सब म्यूजियम और ऐसा ऐसा है ना सब? हाँ, सब। ये क्या लगा के रखा है सब गाड़ी में ऐसे है ना, मीटर से चलता है। ये मीटर वाला जो लगाए थे ना कंपनी, जो सीएम यहाँ का जो है ना, अच्छा। वो पासिंग जो होता है ना, पासिंग। अच्छा। पासिंग के लिए ये है। फिर आपके आजकल काम नहीं होते क्या? नहीं, ये नहीं, सिर्फ पासिंग का टाइम होता है। अच्छा। ཡ་ད་ང་དེ་ཝེཇ་མོ་མོ་པི་ལེཊ་ཅིག་ཟ་ཡས་མ་ཚོགས་ཏོ་ས། ད་དེ་ཨེན་ཊི་རི་ད་ལྟ་ཕྱི་མེད་ར་ཅུ་ཅང་ནི། ཁོ་ཕ་འགྲོ་ཆུ་ལག་འགྲོ། མོ་ཕི་རེ་ཤི་ལོ་སྐུ་མཁྱེན་ལ་ཡིན་ནད་པ་ཆགས་ད་ལས་གྲོགས་པོ། ཨོ་ཡ་ཡ་ས། ཆུ་ཚོད་ལྟ་དེ། ཨི་ཁོ་པཱརྐ་ལས་ཕ་གི་འདུག་ཨ། ད་ང་ཚོ་ཊི་ཀེ་ཊི་ཕ་གི་ནས་ཨེན་ཊི་རི་ཏོ་ཨ་ཡ་ད། དེ་སྐོར་དང་པོ་ང་དེ་གཅིག་ཟ་ར། ཨ་ཆ་ག་རམ་ག་རེ། མོ་མོ་90་ལོ་རྒྱུར་ཁོ་ཚོ་མོ་མོ་དེ། ད་ང་ནི་མོ་མོ་གཅིག་ཟ་ཡ་གྲོགས་འདུག་ཟེར། ཨ་མ་རླུང་བུ་ཚ་བོ་ཚ་བོ་གྲོགས་ཆེན་པོ་ཁྱོད་མ་ཟ་རང་ཟ་ད། གྲོགས་ལ་གལ་ཆེན་པོ་ར། ཨ་རེ། ཨ་མ་གི། བཟོས་སོབ་ད་ད་འོ་སེ་འོ་སེ་ཞུ་ད། ཚལ་ག་ཅིག་ང་ཡིན་པ་བྱ་ཤ་ག་ཅིག་ཡོད་ས་ར། པགས་པ་འདི་འདིར་མེ་ད་མེ་ད། མེ་ད་ཡོད་སོ་ཤོག་ཇུས་ལེ་ལོ། ཨ་མ། ཚ་བ་ཚ་བ། जी सर, जी सर। हाँ, कोक नहीं होगा। भैया, कोक दे दो। Momos. ཨམ་ཚོ་ཚོ་ཤ། ངོ་ནི་ངས་མ་ཁོའི་པ་ལི་ག་པ་ཏ་ཡ་ཞིམ་པོ་དང་ངས་མ་ས་ཡ་པ། ཁ་ལ་སྐྱ་དེ། ཇུས་བཏུང་མེད་ཟེར། ཕྱི་ལོགས་ཀ་བར་མེ་ད་ཅིག་རེད་ད། མེ་ད་བེད་སྤྱོད་བཏང་ཡོད་གོ་ཁོ་ཚོ། འདི་ལྟར། སོ་ཤིང་ཉག་དང་། དེ་རིང་གི་མ་རེད་མི་འདུག་ད། ཁོ་རང་ནང་ལོགས་ཀྱི་ཆུ་དང་འདི་བཙོང་མཁན་དེ་ཡུ་གུར་ར། མེད་འགྲོ་ལས་རྒྱག་དེ་ནི། དེ་ལས་ཀ་ར་དེ་མ་ཡུ་གུར་སིམ། ཁ་ནི་ཡུ་གུར་ར། ཆུ་ས། མ། ཆུ་ཚ་བོ་ཚ་བོ་གྲང་མོ་གྲང་མོ་འདི། བོད་ཁྱིམ་ཡག་པོ་བླུགས་འདུག་ཨོ་དང་ད་བུ་སུ་ཧན་ནས་ཁྱིམ་གོ་བ། ཆུ་གཅིག་ཉོ་ནས་ཁྱེར། ཆུ་གཅིག་ང་ཚོ་ཆུ་ཚོང་ཁ་ལུ་ན་འདུག་ཨ། གྲོད་ཁོག་ལྟོགས་དུས་ག་རེ་ཟ་ན་དེ་ཞིམ་ཤོས་ལ་ནི། ཡ་ཅོ་ཅོ་ད་ང་ཚོ་ག་ལེས། ད་ང་ཚོ་ཨི་ཀོ་པཱརྐ་ལ་སླེབས་ཡོད། ཨ་ནི་ད་ནི་ཨི་ཀོ་པཱརྐ་ལ་ད་ང་ཚོ་བསྡད་རེད་དེ་ཁྱེད་རང་ཚོ་ངའི་ཆ་ལ་སྟོན་སྟོན་ཐུབ་ཆུ་ད། चाइना चले गया पर वायरस छोड़ दिया इधर। ད་དེ་ཀོ་རོ་ན་གི་འབུ་དེ་བསྡད་འདུག་ཨ་ཡ། འབུ་ཡོད་ཞུ་ན་ཚོ་ད་དེ་ད་དེ། ཀོ་རོ་ན་གི་འབུ་དེ་བསྡད་བའི་རེ་སི་དེ། ཅ་བ། པར་ཅིག་རྒྱག་དར་ད་ཡང་ཀོ་རོ་ན་ཡོད་པར་ कोरोना चले गया, कोरोना छूट गया, पर वायरस रह गया इधर, फोटो रह गया इसका। चलो। ད་དེ་ཚོ་ད། ཨོ། ཝ། སོ་རི། ད་དེ་ཀོ་རོ་ན་བའི་རེ་སི་དེ་དུ་ད་ཀོ་རོ་ན་བའི་རེ་སི། ཨ་མ་ད་དང་པོ་ལས་ད་དེ་རིང་དེ་ཅིག་ཚ་བ་ཆུང་བ་ཡོད་སྐད་ཆ་རེད། ཡ་ད་འདི་ནང་ལོགས་ཀེན་ཊིན་ཚང་མ་དེ་ཡ་ཆུ་འདི་ན་བླུགས་འདུག་སྐུ་ཅིག་རྒྱལ་བ་གཏོང་འགྲོ། ང་ནི་ལག་པ་ཐང་ཆད་ཚར། ཨ་ཧ་ད་དེ་རླུང་བུ་ཡ་འགྲོ། གཅིན་པ་བཏང་ས་ལས་པེ་ཤ་སྤྲད་འོང་ས། ཅོ་ཅོ་འདི་བཙལ་ཡིན་ལ་ཟེར། ད་ས་ག་འགྲོ་ར། ད་ཁོང་གང་ཞིག་ག་རེ་བཙལ་ཡིན་ན། ཡ་ད་བཙལ་རེད། ད་ཁོ་བཙལ་ཞིག་ད། ཡ་མིག་ཤེལ་དེ་ཞིག་ད་ཅོ་ཅོ་འགྲོ་ཡ་ད། ཞྭ་མོ། ད་ཁྱོད་འགྲོ་ཡ་ར་ད། ये प्लेन उड़ेगा ये क्या है ये? ये है क्या वैसे? हाँ? एडवेंचर। एडवेंचर ལྟ་སྐོར་ཡིན་ད། ཐེངས་མ་དང་པོ་ཡིན་པ་ཇོ་ཇོ། ཨ་ལ་ཕར་སི་ཊི་ཊའིམ་རེད་ད་ལྟ་སྐོར། ད་ཡག་པོ་བསྡད་ཨ། ཨ་མ་དེང་སང་སྒོམ་མ་ཤེས། ད་ཡག་པོ་བྱས་ནས། गरम गरम हो गया। རྐང་པ་ཡི་ཚ་བོ་ཅིག་སྐྱེ་ཏིས་པིན་འདི་རྐང་པ། ཡ་ད་འགྲོ་གི་རེད་ད་ཇོ་ཇོ། ཊེན་རེད་ད་ད་ཡག་པོ་ཞིག་བསྡད་མ་ཤེས། ད་འགྲོ་གི་རེད་ད་ཇོ་ཇོ་གི་ར། ད་འགྲོ་ཡ་ཁྱོད་ཨེ་འདྲ་ན་འགྲོ་བར་ད་ད་ཁྱོད། བྱིའུ་ལེ་སེ། འབུ་གྲང་མོ་ལེ་སེ། ད་འགྲོ་དུ་ད། ད་འགྲོ་དུ་ད་ཁྱེད་ར། Seven Wonders of World། ད་ང་ཚོ་དེ་པེ་ར་མིཌ་དང་པོ་དེ་པེ་ར་མིཌ་རེད་ཤག་ར། ཨ་ནི་པེ་ར་མིཌ་ད་འདུག་བྱས་ནས་སྟོན་འོང་ད། ད་པེ་ར་མིཌ། ཡ་ད་ངས་ཁྱེད་ཚོར་འདུག་བྱས་ནས་སྟོན་འོང་ལོ། ཨ་མ་མ་མ། ད་བས་ནི་ད་ཚ་བ་ད་འདུག་ད་ཤི་མ་ཤི། ཡིན་ནས་འདི་རེད་ཤག་ག་རེ། རླུང་བུ་འདི་འདུག་ད་ད་རིང་། ད་འདི་ནང་ལོགས་འཛུལ་བ་ད་ར་འདི་རེད་ཤག་དང་པོ་སྒོར་མོ་30་30་རེད་ཤག་ར་མི་རེ་རེ་ལ། དང་པོ་མི་རེ་རེ་ལ་སྒོར་མོ་30་30་རེད་ཤག་ནང་ལོགས་ཡོང་གི་ར་འདི་ལྟ་ཡ་ལ་ཡང་སྒོར་མོ། འདི་སྤྲད་འོ་དོ་30་30་ཡང་སྤྲད་འོ་ལོགས་ཀ་ལོགས་ཀ་རེད་ཤག་ཡ་ད་དེ་གཅིག་ལྟ་ད་ར། དེ། ཨི་ཇིབ་ག་ཅི་མ་རེད་འདི་ཚང་མ། ད་འགྲེལ་བཤད་འདི་ཚོ་ག་ཡོད་མེད་ངས་མཐོང་མ་སོང་ད་ལྟ་ར་ལམ་སང་སླེབས་པ་དེ་ངས་འདི་སྐད་བཤད་ཡིན་པ། ཨོ་མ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 ོ། ད་ངོ་མ་ངོ་མ་རྡོ་དང་འདྲེ་ཁང་པ་རུ་ཡིན་ས། ཡ་ད་དེ་ནས་ཕར་ཅིག་སྟོན་དགོས་ལོ། ད་ཁྱེད་རང་ཚོ་ཚང་མ་ལ་ལྟད་མོ་ཆེན་པོ་ཡོད་པའི་རེ་བ་ཡོད་དོ་ལོ། རྒྱབ་སྐྱོར་ཡག་པོ་གནང་རོགས་གྱིས་ཨ་མ་དེང་སང་ལ། ར་དེ་མ་ཉི་མ་ཚ་བོ་འདི་འདྲ་ཁྱེར་འགྲོ་གི་ཡོད་ད། ད་དེ། ཨ་མ། དེ། No smoking ས་འདི་ནང་ལོ། ག་རེ། པེ་ཏྲ་ཇོར་དན། པེ་ཏྲ་ཇོར་དན་ས་འདི་ཚོ་ནང་ལོགས་ལ་ཡང་ཁོ་ཚོ་ཀེ་ཧྥེ་འདྲ་བོ་བཟོས་ཤག་སྟེ་ཀེ་ཧྥེ་ལ་རེ་སི་ཊོ་རེན་འདྲ་བོ་རེད་ཤག་སྟེ། ཇུས་དང་འདི་བཏུང་ས་འདྲ་བོ་རེད་ཤག་ཡ་འདི་ནང་ལོགས་གཅིག་འགྲོ། ཅོ་ཅོ། ཅོ་ཅོ། འདི་ཤོག་འདི་ནང་གཅིག་འཛུལ་འགྲོ། འདི་ནང་གཅིག་འཛུལ་འགྲོ་ཡིན་འདི་ལ། ཨེ་སྒོ་ཆུང་ཆུང་ནང་། གྲང་མོ་ཡོད་འགྲོ་སིའུ་སིའུ། ཨ་ཧོ། ཨ་མ་ག་འདྲ་རེད། ད་ད། ལོག་ག་ར་འདི། ཚང་མ་རྡོ་རེད་ཤག་རེད་ད། རྡོ་མ་རེད་ཤག་རྡོ་འདྲ་བོ་འདུག་ག་འདི་རེད་ཤག་ག་ཏ་ཊའིབ་འདྲ་བོ་རེད་ཤག་རེད་ད། འདྲེ་འདྲ་བོ་ཅིག་རེད་ཤག་ར། འདི། རྡོ་རེད་བསམ་སོང་ད་འདི་རེད་ཤག་ཁ་ལོ་ད་ཅིག་བཟོས་ས་རེད་འདི། འདི། འདི། ཝའུ་ལ་སྐད་རྒྱག་བྱེད་ན་འདི་ནི་མ། ཨ་མ་བསྟན་བཟང་། Like, share, subscribe ལ་བྱེད་ན། དེ་འོབ་ད་མེད་ལ་ར། ཨ་མ། ཝེ་ཏ་ཏ། ཨ་མ་གི། འདི། ད་ང་གཅིག་པུར་འདུག་ཁང་པ་ནང་ཞེ་ངེ་རོ་བྱེད་དེ། དེ་དེ། མཆོད་སྡོང་སྦོམ་པོ་འདི་ནང་དེ་མཆོད་སྡོང་སྦོམ་པོ་འདི་ནང་ལས་ལག་ཆ་ན། ཨ་མ་བསྟན་བཟང་། Like, share, subscribe. ཝ་ང་ཚ་ཚིང་ཅིག་སྐྱེ། ཨ་མ་ཚ་བོ་རུ་བྱས་ཏེ་ཤེ་ཏིང་བྱས་བྱ་ར། ཨ་མ། ཅི་ཅི་ག་ཏྲས། ཨ་ལེ། ཅི་ཅི་མཐོང་ཡ་མི་འདུག་ནི། ཞེ་ན་ཚ་འདུག་ད་ད། ན་ཀོང་དེ་ཅི་ཅི་དེ་ད། ཅི་ཞེ་ན་དེ་ཤོད་དེ་གཅིག་ལོས་འདུག་དེ་གི་དེ། Like, share, subscribe ལ་སྟེ། དེ་དེ་གི་དེ་ལ་དེ། Like, share, subscribe. དེ་ཤོད་དེ་ག་ལེ་ག་ལེ། དེ་ཚང་མ་འདིར་འདུག་རྫུན་མ་རེད་ད། ཡིན་མདོག་པས་བཟོས་ད་ཡིན་ད། Once again, just like ད་ལྟ་ང་ཚོ་དེ་སླེབས་དུས་ད་ལྟ་ང་ཚོ་ད་ཀལ་ཀ་ཏ་ལ་ཡོད་རེད་བ། ད་ཀལ་ཀ་ཏ་ལ་ཞེ་དྲག་བསྡད་མེད་དེ་ལ་ཚ་བ་ཚ་ནས་ད་འགྲོ་ཡ་མི་འདུག་མི་གཞན་པ་ཡིན་ན་ཕྱི་རྒྱལ་ལུང་པ་ཨ་རི་དེ་བ་ལས་ག་ན་གནམ་གྲུ་ནང་འགྲོ་གི་ཡོད་ར་བི་ཟ་ཞུས་ནས། ད་ང་འགྲོ་གི་རེད་ད་ར་འགྲོ་ཤེས་གི་རེད་ཨ་རི་ལ། Hasta la vista. ཨ་རི། I coming. ཨ་རེ། I am coming. I am coming. ག་འདྲ་བྱེད་བྱེད་ད་པར་ག་འདྲ་རྒྱག Hasta la vista. གྲོགས་པོ་མི་གཞན་པ་ག་ཅིག་ཡིན་ཟེར་རེད། རྒྱ་ཚ་ཡི་ད་ཨ་ཙི་པར་པ་ག་ཞིག་རྒྱག་ཁོ་རང་ཡིན་རོ་འགྲོ། ཁུར་ཚེ་རྒྱ་ཚ་ཡི། ད་འདི་པར་ལེན། ཨ་མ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 ། ཆེན་པོ་ཞེ་པོ་འདུག་འདི། ད་དངོས་གནས་དེ་ག་དུས་སླེབས་ཡོད་ན་ང་ཚོ་དཔྲལ་ཀོག་ལ་དེ་སླེབས་བྲིས་ཡོད་ན། ཨ་མ་བསྟན་བཟང་གི་དཔྲལ་ཀོག་ལ་ཨ་རི་འགྲོ་ཡ་བྲིས་ཡོད་ན་བྲིས་མེད་ན་ཨ། ཨ་མ། ད་དེ་ཚོ་ད་ཚང་མ་རྫུན་མ་ར་ཡ། ད་དངོས་གནས་ཡོད་ས་དོ་ལ་ཨ་ནོ་པར་རྒྱག་ཡ་ར་ན་ག་འདྲ་ག་ས་ན་ར། ཡ་ཡ་ད། ལོ་ཟིན་པས་ཅོ་ཅོ་ཁོ་ར་པར་རྒྱག་ནས་ཁོས་ཁོ་ར་སྐྱེ་དམན་ལ་བསྐུར་ཡ་ཡིན་ལ་ནི་བེད། ཁྲེ་ལ་ཀུ་ཀུ་རེ་ཞིག་དེ། ཡུ་ཊུབ་པར་ཁོ་ར་ཡིན་པ་འདྲ་ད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 ། Hasta la vista. ཡ་ད་དེ་འདྲ་ཚང་མ། ཁོ་ཚོ་འདི་ཁྲིམས་འདི་འགྲེལ་བཤད་འགྲོ། འགྲེལ་བཤད་འགྲོ་བྲིས་ན་ཡང་། ལའི་པ་ཏིས། ད་སོ་ཡིན་འགྲོ་ཡིན་ནི་དབྱིན་ཇི་མོ་བཟོས་ཤག་ཨ། ཧུ་ཧུ། ཨ་ནི་འདི་ག་ལུང་པ་ག་ཅི་རེད། ཁྱེད་རང་ཚོ་ཀོ་མེན་ནང་ལ་ལབ་རོགས་བྱེད། ང་ཚོ་ཧ་གོ་མེད་ར། ངས་མོ་ལ་ལབ་ཡིན་པ་འདི། ཨི་ཇིབ། ཨི་ཇིབ། ཨི་ཇིབ་མ་རེད་རེད། གཞན་པ། ངས་འདི་ཡིན་ཟེར་དེ་ང་ཚོ་མ་མི་པི་ཅི་ནང་ལ་འདུག་ཨ་ལེ་ཨ་ལེ། ཨི་ཇིབ་ར་འུ་ཚོ། ཨི་ཇིབ་ར་ནི་མ་མི་ག་ཅི། ཕ་ཅི་འདི། ཕ་ཅི་འདི་མ་མི་ར། ཨོ་ཕ་གི། ཨ་ནི་ད་ང་ཚོ་དེ་ཁྱེད་རང་ཚོ་ལ་ངས། ད་ང་ཚོ་ཉོབ་ས་ད་ཨ་རི་ལ་ཉོབ་ས། ད་ཨ་རི་འགྲོ་ས་ཡིན། ད་ཨི་ཇིབ་འགྲོ་ས་ཡིན། ཚང་མ་འགྲོ་ས་ཡིན་ར། ད་ང་ག་བ་འགྲོ་ཡ་ཡིན་ལབ་ན། ད་ང་ཚོ་ཨ་ནི། པེ་ཐ་པེ་ཐ་ཟེར། པེ་ཐ་ཟེར། ཆོ་ཊ་ཏཱཇ་མཧལ། ད་ང་ཚོ་ཆོ་ཊ་ཏཱཇ་མཧལ་ཆེ་དེ་ལོ། ཡ་ད་ཏཱཇ་མཧལ་ཨ་ག་ར་ལེས་ད། ལབ་སི་ཊོ་རི་གཅིག་རེད་ད་ར། ཏཱཇ་མཧལ་དེ། རྒྱལ་པོ་གཅིག་གི་རྒྱལ་པོ་དེ་གི་མོམ་ཏཱཇ་ལ། དྲན་གསོ་ག་དེ་ཡིན་ནའི་དེ་དགའ་བོ་ནང་ལོགས་ལ་ཡང་གིཕ་སྤྲད་མེད་རེད། དེ་གི་བེད་ཆ་འགྲོ་གོ་དོ། ཨ་ལེ་གིཕ་སྤྲད་ནི་རེད། དེ་ད་ཏཱཇ་མཧལ་རེད། ཨ་ག་ར་ལེས་ད་ད། Keep the place clean ལབ་སྟེ་ཨ་ག་ར། ད་ཨ་ག་ར་ང་ཚོ་འགྲོ་རྒྱུ་ར། དངོས་གནས་ཨ་ག་ར་དེར་འགྲོ་རྒྱུ་ར། ད་ང་ཚོ་ད་ལྟ་བར་དུ་ད་གཅིག་པ་གཅིག་རྐྱང་ཡོད་ར། ཧིན་དྲེ་རོ་ཆི། པེ་ཤ་འཕྲོ་བརླག་ར། ད་ཨ་ག་ར་ནི་མཐོང་ཚར། ཨ་རི་ནི་མཐོང་ཚར། གཅིག་པ་གཅིག་རྐྱང་འགྲོ་ཡོད་ར་ནི། རེད། ད་ནི་ཨིན་ཇི་ལོག་ཡིན། ད་ཨིན་ཇི་ལོག་ད་ཁོ། Taj Mahal. This monastery complex in Agra, sir, India, the registered as one of the world most economic municipality at is perception, perhaps the fitness example of museum. ད་དུང་ཁྱོད་རང་དེ་ར་དེ་ར་ཏག་ཏག་རེད་ཤག་ག་ཡི་འགྲོ་ཅི། ཨེ་འདྲ་འགྲོ་ལོ་དེ་ཏག་ཏག་རེད་ཤག་ཡ་ད་ཨ་ག་ར་ཏཱཇ་མཧལ་ལ་གཅིག་འགྲོ་དེ་ཡ་ཅི་འགྲོ། ཅི་འགྲོ་གཅིག་ཤོད་ད་དེ་ཨ་ག་ར་ཏཱཇ་མཧལ་ལ། ཅོ་ཅོ་ད་འགྲོ་མེད་ཨ་ག་ར། ཨ་ག་ར་ཏཱཇ་མཧལ་ཨ་མ་མ། ཚ་བ་རེད་ཚི་ཟེར་གི་འདུག་པ་ར། ཊུ་རི་སི་ཊི་མང་པོ་སླེབས་ཤག་ད། ཨེ་འདྲ་འགྲོ་ཅི་རེད་ཤག་ད། ཨ་ག་ར། ད་འདི་ཚང་མ་པ་ལ་སི་ཊིག་འགྲོ་རེད། སྙིང་རྗེ་མོ་ཞེ་པོ་བཟོས་འདུག་ད། སྙིང་རྗེ་ཆེ་འདུག་ཤག་ད་བུ་འདི་ཟེ། ཨ་འདྲེ་རེད་ཤག་ད་ཚ་བ་ཚ་དྲགས་ནི་ད་ང་ནི་མགོ་ན་ནི་ཆེ་པོ་ཆེ་ད། ཅོ་ཅོ་ག་བ་འགྲོ་ས་ད་ཡིན་ད་འདི་སྟོན་ཡ་མང་པོ་འདུག་ར། འདི་ནས་བབས་འགྲོ་རེད་ཤག་ཡ། ཨ་ལས་འདི་ནས་མར་བབས་འགྲོ་ས་འདུག་བར་དུ་ངའི་ཅོ་ཅོ་འདི། ངའི་སྙིང་གི་བརྩེ་བའི་ཅོ་ཅོ་འདི། སྙིང་རྗེ། ད་ང་ཚོ་ག་བར་འགྲོ་ཡ་ཤག་ད་འདི་ག་རེད་ཤག་ད་ཡང་དེ་ལ་གཅིག་འདུག་དེ། ད་འདི་རྗེས་ལ་སྟོན། དང་པོ་འདི་རྗེས་ལ་འགྲོ་ཡིན། ད་འདི་རྗེས་ལ་འགྲོ་ཡིན། ད་འདི་བར་དང་པོ་ང་ཚོ་ཕ་གི་བར་ཕ་གི་ལ་གཅིག་འདུག་ད་ལྟ་ང་ཚོ་བོད་རང་བཙན། བོད་རང་བཙན་ཐོབ་ཡོད་ན་ང་ཚོ་ལྷ་ས་ཡི་འདི་ནང་ལ་སླེབས་ཡོད་ད་ར། Seven Wonders of འདི་ནང་ལ་Eight Wonders of འདི་ཆགས་ཀྱི་ར། World ར། ད་Great Wall of China རེད་ཤག་ད། རྒྱ་མི་ག་ཅི་Wall of China། ག་ནས་ཞིག་འགྲོ་ས། རྒྱབ་ནས་སྡོད། རྒྱབ་ནས་འདུག་ས་ཅོ་ཅོ་ལ་ན། ཡ་ད་གཅིག་འགྲོ་ཨ་མ་མ། ཆུ་རུ་ཆུ་རུ་ཅིག་རྒྱུག་ཆུ་འདི་ནས་ན་རྒྱལ་འདི་འདྲ་ཞིག་ཧོ། Wall of China ད་ཡར་དུ་འགྲོ་ཡར་དུ་ད་ཡང་བོད་ལ་སླེབས་ད་ང་ཚོ་ཅའི་ན་ལ། ད་ལྟ་ཚང་མ་ཡིན་ད། དཔེ་ཡིན་མདོག་བཟོས་ད། ཨ་འདི་འགྲོ་ཡ་རེད་ཤི་ར། འདུག་ཕྱིན་ད་ང་ཚོ་འགྲོ་ར། ཨ་མ་ཁ་སྐོམ་ཤི་སྟངས་ཆུ་ད་ཁྱེར་ད་ཏིས་པཱས་དེ་དྲི་ན་ཅིག་གཏོང་ཡ་ད། ཤི་སྐད། འདིར་ཤི། འགྲོ་སུ་དང་རྒྱ་གར་དེ་ཚོ་རིག་པ་དང་། རིག་པ་དང་ཞུ་བཏང་གི་འདུག་ད། ཨ་མ། ད་དེ་ན་རླུང་བུ་ཏིས་འདུག་ར། ཆུ་ཏིས་གཏོང་ཡ་ཆུ་རུ། ཤིས། ཅོ་ཅོ་ངོ་མ། པར་ཡིན་ན་རྒྱ་གར་གོ་ཅེ་མར་ད་ག་ཡིན་དུ་འགྲོ་དེ་ལ་ཨུ་པར་རྒྱ་གོ་པུ་ཆ་ཤི། ཡ། ཡ་ད་དེ་འདྲའི་རོ་ཇི་རིཤ་པ་ནས་ལེན་པ་ཚོ། འདུག་ཕྱིན། ང་ཚོ་དེ་འདི་ནས་མར་ཐོན་འགྲོ་ཡིན། ད་རླུང་བུ་དེ་གྲང་མོ་གྲང་མོ་འགྲོ་ཞིག་རྒྱག་གི་འདུག་ད། སྐྱིད་པོ་འགྲོ་ཞིག་འདུག་ད་འདི་ནི་མར་ཅིག་རྒྱག་པ་དེ། ག་འདྲ་སྙིང་རྗེ་མོ་དེ་དེ། इधर से जाओ लस, उधर से जाओ लस ते। नहीं, यहीं से जाओ लस ते। ཡ། ད་དེ་ག་རེ་བྱེད་ཉིན་ཁྱེད་རང་གཅིག་སྟོན་དང་ད་ཞེ་དྲག་ཧ་གོ་མེད་ད། ད་ཀོ་ལོ་སི་ཡམ་གེན་ནས་མ་ནས་བིལ་ཌི་ཧོམ་100ད། མེན་ཀོན་སི་ཊྲག་ཤན་ད་མང་པོ་ཞིག་ད་ཧ་ཤི་ད། ངས་ད་ག་རེ་ཡིན་པ་དེ་དེ་ཡ་དེ་ངས་སྟོན་འོང་། ང་ཞེ་དྲག་ཧ་གོ་མེད་ད་འདི་ཚོ། 70ད་72། Before creation ག་རེ་ཅི་ཅི་མང་པོ་བྲིས་ཤིག་སྟེ། ཨོ་ད་ག་རེ་འདི་ན་ག་འདྲས་འགྲོ་དགོས་ན། ང་ཧ་གོ་མེད་ལ་ཡ། སྒེའུ་ཁུང་མང་ཞིག་འདུག་གང་ཞིག་ག་རེ་ཡིན་ན། एक नंबर ཤེ་ཀེ་ཤེ་ག་ནས་འཛུལ་ས་ཡིན་ན། ཨོ། ཨོ་བབ་རེ་བབ་རེ། ནང་ལོགས་དང་མི་དེ་དེ་ཞིག་སྟེ་ངལ་གསོ་བརྒྱབ། འཛུལ་ས་ག་བ་ལ་རེད་དོ། དེ་ནས་རེད་ཤག་སྟེ། རེད་ད། དེ་ནས་མ་རེད་ཤག་སྟེ། འདི་འདྲའི་འགྲོ་ཆི་རེད་ཤག་སྟེ། ནང་ལོགས་འདི་འདྲའི་འགྲོ་ཆི་རེད་ཤག་སྟེ། ད། ངས་ག་རེ་ཡོད་ནི་འདི་ཡིན། ཨ་ལས་ཁོ་ཚོས་འདི། ངས་ག་རེ་ཡིན་ན་ང་ནི་འོ་ཚོམ་ག་རེ་ཡིན། མི་འདི་ཚོ་འདི་ཡིན་ས་རེད་ག་རེ། དེ་ལྟ་དེ་འདྲ་འགྲོ་གི་རེད། ལ། ང་མ་མ་ཚ་བ་རེད། འགྲོ་རེད། भैया, ये है क्या वैसे ये? ये क्लोजियम। हाँ? क्लोजियम, क्लोजियम। क्लोजियम मतलब? ये पेरू में बना हुआ बिल्डिंग है, जिसमें सब ऐसा वॉर होता है शेर का। शेर का वॉर के लिए स्पेशल। हाँ। फिर आदमी लोग देखने के लिए ये बनाया होगा ना। ये कहाँ का है वैसे? ये रोम, पेरिस। पेरिस का, अच्छा, अच्छा। पेरिस का ཅིག་རེད་ཟེར་ཏེ། ཨ་ལས། གཟིག་དང་དེ་ཚོ་འཛིང་འཛིང་བཅུག་ས་དེ་འདྲ་རེད། ཨ་ནི་མི་དེ་ཚོ་འདི་ལྟད་མོ་ལྟ་གི་ཡོད་ས་ར་འདི་བསྡད་འདི། ང་ད་དངོས་གནས་ཧ་གོ་མེད་ད་དེ་ཚོ། ལ་ཞེ་ན་ཚོ་དེ་དེ། ཨ་མི་ཚོ་འདི་ལྟད་མོ་ལྟ་ནས་བསྡད་གོ་རེད་ལ་སྟེ་པེ་རིས་ལ་ཡོད་རེད་ས་དེ་ཚོ། འདི་རེད་དེ། གཟིག་དེ། ད། ཡ། འདྲ་ཞིག་ད་བུ་དེ་སྟབས་ཡ་ལ་ཁོ་ཤེས་ཀྱི་འདུག་ཡ་འགྲེལ་བཤད་རྒྱག་ས། ནི་ང་ཡ་དེ་ལྟད་མོ་ཆེན་པོ་རེད། ང་ཡ་ཆ་དེ་ཚང་། ཨ་ཅི་ཅོ། གཟིག་ད་གཟིག་ད་དེ་ཚོ་འཛིང་བཅུག་ས་རེད་ས་ངོ་མ་ནང་ལོགས་ད་དེ་གཟིག་འདུག་གཟིག་གཟིག་ད་དེ་ཚོ་འཛིང་བཅུག་ས་དེ་འདྲ་ངོ་མ་པེ་རིས་ལ་རེད་ས་དེ། དེ་ལྟད་མོ་འདྲ་ཡ་གཟིག་འཛིང་འདུག་ག་ལ་གར་དོ། ག་འགྲོ་ཡིན། དེ་པེ་རིས་ལ་ཡོད་རེད། ད་རྒྱུ་དེ་ནང་ལྟ་ཞོ་ཡང་སྒོ་ནས་སྒོ་ནས་ཁྱོད་ག་ལི་རེད་པེ་རིས་ལ་ཡ། པེ་རིས་ལ་ལིག་བ་ར་ཁྱོད། ད་སྒོ་ནས་དེ་ག་ལི་རེད་ཁྱོད་པེ་རིས་ལ། ད་ཅིག་དེ་དེ་འདྲས་ལ་དེ་མི་དེ་ཚོ་ཨེ་འདྲས་ལྟད་མོ་ལྟ་ནས་བསྡད་ས་རེད། ད་དེ་ཚང་མ་འདི་སྒང་ཚང་མ་མི་ཨེ་འདྲས་ལངས་ནས་བསྡད་ཀྱི་ཡོད་ས་ར། དེ་གཟིགས་ད་དེ་ཚོ་འཛིང་འཇུ་ས། མ་རེད་ཡན་ཨེ་འདྲས་རེད་ས་པེ་རིས་ལ་གོ་མ་ད་ད་ལྟ་འདི་ད་བཟོས་ཤོག་ར་ཁོ་ཚོ་ད། གཟིགས་མཉམ་དུ་མི་འཛིང་གི་ཡོད་གི་ར། ཨ་ནི་མི་ལྟད་མོ་ལྟ་མཁན་དེ་ཚོ་ཨེ་འདྲས། མ་རེད་བ་འདི་ད་དངོས་གནས་ད་ག་བཟོས་ཐུབ་མ་ར། ད་ཨེ་འདྲས་ཡོད་རེད་ལ་སེམ་པལ་བཟོས་ར་ནི། ཏཱཇ་མེལ་བའི་འདི་འདྲ་ཆུང་ཆུང་ཞིག་ག་ཡོད་རེད། ད་ལྟ་དོ་ལེན་འཚོ་བ་ག་འདྲ་སྐྱེས། འཚོ་བ་ག་འདྲ་རུ་སྐྱེས་ད། ལུང་པ་གང་ས་ད་ཚོད། ཉི་མ་དེ་གོ། མིག་ཤེལ་རྫིག་པོ་ཞེ་པོ་ཞིག་ག་ཡོད་རེད་ད། 3D་མིག་ཤེལ་ལ་ད་3D་མིག་ཤེལ། ང་ཚོ་བོ་ཚོ་ལ་ཁྱེད་རང་ཚོ་པུ་ར་ད་ཧོང་དུ་ང་ཁྱེད་ཚོ་ཚུ་མ། ཁྱེད་ཚོ་ག་རེ་ག་རེ་ཅི་བསྡད་ཡོད་རེད། ག་རེ་ད་ཞུ་མ་ང་ཨིན་ཇི་ལོ་དུས་ཁྱེད་ཚོ་ག་རེ་གད་མོ་ཤོར་གི་ཡོད་མེད། ངའི་ལག་པ་ལ་བེ་སེན་ཉར་ནས་ཁྱེད་ཚོ་ག་རེ་གད་མོ་ཤོར་གི་ཡོད་འདི་ང་ད་ལྟ་ཁོ་རང་མཐོང་གི་འདུག་མིག་ཤེལ་འདི་མིག་ཤེལ་འདི་སྐད་ཆ་མོར་ད། Train, train, train नहीं चलते। हाँ, नहीं चल। क्या हुआ, खड़े हो? नहीं चलता। ད་ཤ་ཡི་ཟེར་ར། པག་དེ་ཆེན་པོ་ད་ཞུ་འདུག་ད། ཆེ་ཁྲ་རེད་ཆེ་ཁྲ་རེད། པར་རྒྱལ་ལ་10་rupees རེད་ཤག་10་rupees། མི་དེ་གས་དུག་ལོག་འདྲ་བོ་གོན་བསྡད་ཤག་དེ་ཊེན་དེ་མཉམ་དུ་པར་རྒྱག་ན་སྒོར་རྡོག་10་རེད་ཤག་སྒོར་10་མ་སྤྲད་པ་བྱས། དུས་སྐོར་ཁྱེད་རང་ཚོ་ལྟ་ཤག་ཤི་མ་རེད། ང་མ་ཊེན་བ་པག་ཡོད་ཆེན་པོ་དེ། དེ་ལས་འདི་སུ་ཤི། རྒྱ་གར་ལྷ་འགྲོ་འདི་མང་སུ་ཁར། འདྲ་མ་འདྲ་ད་དེ་ལ་གདོང་པ་སྦག་ག་ཅིག་འདྲ་ཞིག་ཚང་མ་ག་རེ་ཡིན་གང་ཤེས། ད་འདྲ་མ་འདྲ་ད་གདོང་པ་འདྲ་མ་འདྲ་ད་གདོང་པ་འདི་ཡིན་ས་རེད་ཨེགས་པི་རེ་ཤན། དེ་ཚང་མ་རྣམ་འགྱུར་འདྲ་མ་འདྲ་ཅིག་ད་དེ་ཤིང་ནགས་བར་ནས་འགྲོ་ནས་ཡང་ལྟད་མོ་ལྟ་ཡ་མང་པོ་ཅིག་ཡོད་རེད་ས་ཕ་གི་ལ་ར། ད་ཅོ་ཅོ་ཨ་མྱེས་ལ་དམིགས་བསལ་ལས་ཀ་ནི་མེད། ཨ་མྱེས་དུ་ཆེན་འཁྱམ་འགྲོ་གི་ཡོད། ད་དེ་ལ་སེམས་ཅན་རྫུན་མ་འགྲོ་མང་པོ་བཟོས་ཤག་བུ་དང་བུ་དང་བུ་མོ་དགའ་བོ་བྱེད་མཁན་མང་པོ་བསྡད་ཤིང་ནགས་འདི་ནང་། གླང་ཆེན་དུ་ཨ་འདྲ་བཟོས་ཤིག་སྟེ། ཤ་བ་ར་ཅོ་རིང་ང་ས། ཅོ་ཅོ་ཁ་ཐ་ཅོ། དེ། ས་འདྲ་མ་འདྲ་བཟོས་ཤིག་ཡ། ད་ང་ཚོ་ཊའིམ་པཱས་བྱེད་བར་དུ་ལོ་ཊའིམ་པཱས། ཁྱེད་རང་ཚོ་ལ་ཡང་སྙིང་རྗེ་མོ་འདི་འདྲས་སྟོན་ར། ལས་ས་བུ་དང་བུ་མོ། དཔེ་མང་པོ་འདུག་དེ་ལ། ད་ང་ཚོ་འདི་ནས་ཕར་ཞིག་གང་ཞིག་དང་། ག་དུས་རེ་ཞིག་སླེབས་འགྲོ་ཡིན་ན། ཁོ་ཚོས་མ་ gate number 1, 2, 3, 4, 5་དཔེ་མང་པོ་འདུག་དེ་ལ། གེ་ཊི་ནམ་བར་དེ་འདྲ་མང་པོ་འདུག་ཨ་ནི་ངའི་གྲོགས་པོ་སྟོན་རོགས། ངའི་གྲོགས་པོ། My dear friend. My dear. ཨ་ནི་ཌི་ཡར་ཟ་ཁང་ལ་ཡི་ཧོ་ཊེལ་ལ་བསྡད་ཡིན་པ་ཚོ། ཌི་ཡར་ཧོ་ཊེལ་ལ་བསྡད་ཡིན་ད་ཡག་པོ་ཅི་མི་འདུག་ད་ཌི་ཡར་གྱི་ཧོ་ཊེལ་ལ། ཧོ་ཊེལ་གྱི་སིང་དང་ཚང་མ་ཆག་སོང་། ཡག་པོ་ཅི་མི་འདུག Don't touch ལས། Fine 500་rupees ལས་ད། ད་ལབ། ད་ག་རེ་ག་རེ་འདུག་ད་འདི་ནི་མ། ཧ་བ་ཁ་ན་འགྲོ་དང་འདྲ། བཟོས་ཤག་ད། Changing room ལ་ཆུ་རྒྱག་ས་འགྲོ་འདི་འདྲ་ཡོད་ས་རེད། བོར་ཌིང་འདི་འདྲ་ཡོད་ས་རེད། ཤོ་ཁ་དུ་ངའི་dear brother། Dear brother ཁ་འགྲོ་ས། ཤིང་སྡོང་འདི་ཚོ་ལ་འདྲ་མ་འདྲ། འདྲ་མ་འདྲ་སྐྱེས་ཤག་ཟ་ཡ་ཡིན་པ་དང་མིན་པ་འདི་འདྲ་ང་ཧ་གོ་མི་འདུག་ར། ང་ཅེ་ཟ་མེད་ར། ཧ་དུ་ངའི་ཅོ་ཅོ་ས་ཕ་ལེ་ས་ཤི་བད་བདུན་བདུན། ད་ཅིག་ལྟ་ག་འགྲོ་ས་ཕ་ལེ། ད་ཡིན་ངེད་ཀྱི་ཡུ་ཊུབ་ལ་ལྟ་དུས་ར། བོར་ཌིང་དང་ཨ་འདྲ་ཚང་མ་ཐུག་སྐྱིད་ཏོག་པེ་མཐོང་ས། ཊེན་དང་འདྲ་ད་ཊེན་འདི་ད་ལྟ་འདི་ཡིན་ས་རེད། ངས་ལྟ་ཡ་ལ། ཨོ་ད་ཐ་ལ་ལངས་འདི་ཤི་ད་འདི་གཙང་མ་བཟོས་འདི་ཤི། མགོ་ལ་ཆུ་ཆུ་ཡིན་པ་ཨ་མ་ཚ་བོ་ཚ་བོ་སྐོར་ཆ་ཡ་ཞོ་བག་ལ་ནི་གས། ངའི་ཀླད་པ་པུ་ར་ཐོན་ས་རེད་བསམ་མེད་འདི་འདྲའི་ཚ་བར་འདུག་དཀོན་མཆོག་གསུམ། ཡ་ད་ཡིན་དེ་ལ་འདི་དཔེ་མང་པོ་འདུག་ག་རེ། ཀེང་རུ་ལབ་ར་ཀེང་རུ་ཀེང་རུ་དཔེ་མང་པོ་འདུག་ཁྱོད་ཡི་ཐ་ལ་ལངས་ཤིག་ལས་ཀ་བྱེད་རེ་ཁོ་ཚོ། ད་ཛེ་བྲ་རེད་ཤག་ལེ། ཨོ། ཛེ་བྲ། ཛེ་བྲ་མ་རེད་ཨ་གར་ས་དེ། འོ་ད་དེ་མཇིང་པ་རིང་པོ་དེ། ཇི་རཱཕ་ཇི་རཱཕ། ཇི་རཱཕ་དེ་ཇི་རཱཕ། ལེ་ས་ས་ཁོ་དེ་དེ། གཙང་མ་བྱེད་དེ། ཁ་རིང་ཞིག་ཏུ་རིང་ཞིག་ཏུ་ཉེབས་ས། ང་ཁྱེད་བྱས་ནི་མི་འདུག་ར། ད་ཆུ་འགྲམ་ལ་འགྲོ་ཡ་དཔེ་ཁྲོ་ཚ་བ་ཡོད་ཚ་བོ་ཞིག་ད་ཅོ་ཅོ་ད་ག་བ་འགྲོ་ནས་འགྲོ་ཚ་ཡིན་ས་རེད་ངེད་ལ། ཅོ་ཅོ་བའི་བེད་ཉོབ་ཞིག་ད། ཁྱེད་བྱས་མི་འདུག་ཡ་ཉོ་ཞིག་ད་ས་བདེ་པོ་འདུག་ཊེག་སི། དེ་རིང་ད་གི་ས་ཆ་གཅིག་ལ་འགྲོ་ཡིན་ར། དེ་ལ་འགྲོ་ས། ཝིག་ཊོ་རི་མེ་མོ་རི་ཡལ་ལ་ས་དེ་ལ་འགྲོ་ས། འོན་ཏེ་ད་ནི་ད་དེ་ལ་སྒོར་མོ་1500། ཕར་ལོག་འགྲོ་འགྲམ་ད་ད་བདེ་པོ་དེ་སླེབས་ཚར་རེད། ང་ཚོ་མགོ་ནས་མགོ་ནས་ལེགས་ནི་མ་ར། ད་ངས་ཁྱེད་རང་ཚོ་རང་ལ་སྟོན་ཡ་རང་ཆེད་དུ་ད་དེ། ཨ་མ་མིག་བཙུམ་ནས་ཚ་བོ་ཚ་བོ་ཆགས་ཀྱི་འདུག་ར། མགོ་ཚ་བོ་ཚ་བོ་ཆགས་སོང་དཀོན་མཆོག་གསུམ། ཨ་ནི་སན་སི་ཀི་རིན་བྱུག་ཡ་ར་གདོང་པ་བཀྲུས་ཡིན་པ་སན་སི་ཀི་རིན་མིག་ལ་འཛུལ་ཚར་ཞིག་འདུག་བྲེལ་བ་ཆེ་ད་དེ་ལ་ད། ཨ་མ་མ་མ། ད་ཨོ་ད་ཆུ་འཐུང་སོང་ད་ངས་གཞི་ནས། ཝའོ་ཆུ་དཔེ་ཆེན་པོ་འདུག་ད་ཁྱེད་རང་ཚོ་སྟོན་འོང་ལ། ད་སྐར་མ་ཁ་ཤས་ཤིག་འགོར་ལ་སེ་ཀན་ཁ་ཤས་ཤིག་ཨ་མ་ཆུ་ཡོད་ཆེན་པོ་འདུག་པས། ཝའོ་ཝའོ་ཝའོ་ད་སྟོན་འོང་ལ། ཨོ་ཁེ་ད་ང་ཚོ་འགྲོ་གི་ཡོད་ད་དེ། ཚང་མ་བསྟན་བཟང་ཁྲིད་ཀྱི་ཡོད་འདུག་ལ་ཁྱེད་རང་ཚོ། མུ་མཐུད་ནས་རྒྱབ་སྐྱོར་ཡག་པོ་བྱེད་ཨ་མ་བསྟན་བཟང་ལ་ལོ། ཨ་མ་བསྟན་བཟང་སྙིང་རྗེ་ད་ད། ག་འདྲ་ཁྲིད་ཀྱི་འདུག་ཁྱེད་རང་ཚོ་ལ་ཚ་བ་ཨེ་འདྲ་སྐྱིད་ལ། དེ་ད་ད། ཨོ་ད་ད་ད། ད་བེད་ཀོ་ར་ལོ་ཧར་སྟེ་དེ་ལ། ཝའོ། ལུང་པོ། ད་དེ་ཚང་མ་འདིར་འདུག་ད། འདི་ཨེ་རེ་ལ་ཚུད་ཀྱི་འདུག་གེ་ཊི་ནམ་བར་1 2 3་དཔེ་མང་པོ་འདུག་ར། ད་དེ་ད་ད། ད་ངས་ཁྱེད་ཚོ་སྟོན་འོང་ལ། ཝའོ། ཡ་ཡོད་འདིར་ཤ། ཧན་ཏོ་རེ་ཨ་མ་ད་དེ་ལས་ན་བེད་ཁོ་ར། ཁོར་ཡུག་ལོག་རེད་ད་དཀོན་མཆོག་གསུམ་ད་གི་བེད་ཕ་ནི་ཡོང་རྒྱུ་ད་ད་ད་པ་ར། བསམ་བློ་བཏང་ར་བེད་ཁོ་ར་ལོག་རེད་ཤ། ད་ཁྱེད་རང་ལྟ་ཡ་འདི་ལོ། 1 2 3 ཡེ། ད་ངས་ཕ་ནི་སི་ཊར་ཊི་སྟོན་འོང་ཕ་ནི། ཁོར་ཡུག་འདི་ལྟ་ལོ། ཨ་མ་མ་མ། དེ། དེ་ལས་ཚར་ན་ད་ཟིང་རེ་བྱེད་དེ། ཨོ། ཨ་མ། མཐོང་དེ། Paris, look. There is Paris. ལ་ཅི་ད་གི་སིང་ལ། Oh my God. རྒྱལ་བ་མཁྱེན། དེ་དེ། ཨ་མ་མ་མ། ད་ལ། བོ་ཊིང་བཏང་ཡ་འདུག་ར། ཕ་གི་ཡུ་ཊུབ་ནང་སྟོན་གི་འདུག་བོ་ཊིང་དང་ཚང་མ་ཡོད་རེད་ལབ་འདུག་ཨ་ཊལ་ཕ་བའི་ཊ་ཝར་བར་དུ་ཕ་གི་ལ་འགྲོ་གི་འདུག་ད། ཨ་མ་ད་ཕ་གི་ལ་གཅིག་རེད་ཤི་ད། ད་ངས་ཅོ་ཅོ་ག་བ་འགྲོ་ཡིན་ན། ཨ་མ་ད་ངས་ཅོ་ཅོ་ག་བ་འགྲོ་ཡིན། ཨ་མ་ཀྱེ། འདི་ཨེ་འདྲ་ལྟ་ར་ཡ། ཕྱི་གི་ལུང་པ་ལས་རྒྱུ་རོ་ཚ་ར་བྱ་ག་ར་ག་ར། ཨ་སྙིང་རྗེ། ཨེ་འདྲ་ད་བིལ་ཌིང་འདི་ད་ཟུར་ལ་བིལ་ཌིང་ད་ཕྱི་གི་ལུང་པ་འགྲོ་མི་བདེ་ན་ཀྱེ་ད་ཡ། འགྲོ་མི་བདེ་ད་དེ་དཀོན་མཆོག་གསུམ། ཨ་མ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 ་ཀྱེ་ཡ་ཡོད་རེ་ཞིག་གི་དཀོན་མཆོག་གསུམ། ཡ་ཡོད་ཡ་ཡོད་ཡ་ཡོད་རེ་ཞིག་ཡ་ཡོད། ངས་ཅོ་ཅོ་ག་བ་འགྲོ་གི་སོ། པེ་རིས་འདུག་ད་པེ་རིས་ཀྱི། Not for drinking. བོ་ཌིང་བཏང་ས་ལས། སའི་ཀི་ལིང་བོ་ཌིང་ཚང་མ་འདུག་ད་དེ་ལ་སའི་ཀི་ལིང་མི་འདུག་ད། ངས་ཁོ་ལ་བཏང་དགོས་ལ། མེད་ང་བཏང་གི་མེད་ལ། ག་ལ། དེ། ད་བོཊ་བཏང་ཡིན་ད་ཅོ་ཅོ་ཨ་ངས་བོཊ་བཏང་ཡིན་དེ། དེ་ཚང་མ་གྲུ་གཟིངས་རེད་ཤག་དེ། གྲུ་གཟིངས། མི་གཅིག་ཕར་རེད་འགྲོ། ད་ངས་འགྲོ་ཡ་ཡིན་ད། སའི་ཀི་ལིང་འདུག་དེ་སའི་ཀི་ལིང་ངེ་ལ་ས། སའི་ཀལ་ལས་འདུག་དེ་སའི་ཀལ་ཡར་ས་འདུག་ར། ཨ་མ་དཔེ་ཆེན་པོ་འདུག་ཨ་མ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 ་འདི་ད། ཆེན་པོ་དཔེ་འདུག་དེ། भैया, ये अच्छा बोटिंग के लिए ये टिकट यहाँ से। टिकट करने से। ས་ཕར་བར་དུ་ད་ཧ་མ་སུ་འགྲོ་གི་ཡོད་མེད། དེ་བོ་ཌིང་། ཡ། ཅོ་སི་མ་ང་ལ་ང་ལ་ཡ། ཨེ་སེ་ཨེ་སེ། बेल्ट बुल्ट नहीं होते। वही तो बेल्ट है। चलो दादा। चलो। अभी हम जा रहे हैं लंदन। लंदन नहीं, पेरिस जाएंगे ना बोट पे। पेरिस जाएंगे, लंदन थोड़ी है। पेरिस नहीं जाएगा। पेरिस जाएंगे। अभी हम इंडिया में हैं, अभी हम जाएंगे पेरिस। हमारा boat commander, boat commander हमारा है। आपका नाम क्या है? आपका नाम? सलीम, सलीम। सलीम या, ओके। हम सलीम हमें अभी बगैर वीज़ा का ले जाएंगे पेरिस। तो थोड़ा ठहर के बाद हम पहुंच जाएंगे पेरिस। नहीं, अभी हम श्रीनगर में हैं। अभी कश्मीर में जाएंगे। कश्मीर में है। की गली, रोहतक की चढ़ाई, जब तेरी याद आई तो छोड़ दिया पढ़ाई। आ जाओ। पानी में जाए। मेरा गोरा बदन। अच्छा, हम जा रहे हैं, पापा, आपको दिखाएंगे झील। इधर से भैया, अरे कच्चू जो तो साथ ही रुचि, रुचि ना दे रहा। कहाँ यहाँ? अच्छा। चलो भाई, ड्राइवर साहब। How's the feeling? How's the जोश? जोश। How's the जोश? जोश। सामने नए ड्राइवर ले जाएंगे हमें। तो जाते समय गाने याद आ गया मुझे, पानी में चले। याद आया। हाँ? गाना गाइए। तो गाना गाओ ना यार, कश्मीरी गाना गाओ। हाँ। बहारों फूल बरसाओ, मेरा महबूब आया है, मेरा महबूब आया है। Hello, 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 hello. अरे, उधर मत जाओ। तो उल्टा हो जाएगा। पलटी हो जाएगा। तू दे, तू बैलेंस ता ता ले दे। नहीं यार, क्या हो गया सर? 110 हो गया वेट। अच्छा, मैं सो रहा हूँ, ठीक है ना? ले जाना फ्रांस में मुझे, सईद सलमान। हाँ। अरे, अभी सो रहा हूँ मैं ना। ड्राइवर साहब, 5 बजे मुतर शुतर मारना तो रोक देना। मुतर शुतर तो बंद है इसका। वो तो बंद हो गया मुतर शुतर। अरे, गाड़ी पहुंच गया अम्बाला में, रुको, गाड़ी रोकेगा 5 मिनट, मुतर शुतर मारना है तो गाड़ी पानी, खाना पीना है तो। सी लग रहे। Cut, cut, driver, cut, cut. मुतर शुतर मार लेना, गाड़ी 5 मिनट रुकेगा। ཨ་མ་མ་མ་ཉི་མ་ཚར། Bella ciao, bella ciao, bella ciao, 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 la la li la, la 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 li la. སྐྱིད་པོ་དེ། སྐྱིད་པོ་དཔེ་ད། སྐྱིད་པོ་མི་འདུག་སོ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 ་ཡོད་རེད། ཚ་བ་ཚ་ད་ཆུ་དེ་སྐྱེ་ར་ཚ་ཚ་སོ་སོ་ཕི་ལིང་ཚོ་ད། ཁ་ལག་ཞིམ་པོ་ཟ་དེ་ཟ་ཡ་ར་མ་ཟ་དེ་ལ། ད། ང་སེམས་པ་དང་འདི་ས་གོ་རང་གོ་ཁ་ལག་ཚ་ཡ་ར་མ། འདི་ཤ་ན་གླང་ཤ་འདྲ་བོ་འདུག་མ་རོ་ཚ་དེ་རེད། གླང་ཤ་ཟ་ཟ་ནས་ད་ལྟོགས་པ་ཤོར། དེ་ལ་ཆུ་དེ་ནི་ག་ཚོད་བཏུང་ནས་ལྕི་བ་ཤོར་ཡ་མེད། མགོ་སྐོར་དབུགས་ནག་ཞིག་ཐོན་གྱི་འདུག་ཁྱེད་པར་ད་གི་སོ་ལོ་རྒྱལ་ཡོད་དེ། ཡ་ད་ཕ་ཡིན་རེད་བྱས་ནས་ང་ལ་ཚུར་རྒྱལ་ཕ་ཡ། ང་ཚོ་རྡོག་ཡོད་ཁྱེད་ཚོ་རྡོག་མེད་ན་ག་རེ་བྱེད་པ་ཚོང་ལ་ས། ཡ་ཁར་པོ་དེ་ཡོད་རེད། ཡ་ད་ཁུ་ཆུ་ངོ་མ་ད་བ་པོ་དེ་སྐད་ཚ་ཞིག་འདུག་པོ་དེ་ནུས་པའི་ཡ་ད་སུ་ག་བ་རི་ད་ག་ཅིག་རེད། ང་ཚོ་ད་ཁ་གི་ཁོ་ཁོ་ཐར་གི་མ་རེད། ཨ་ཚང་མ། ओए, हम कैसा ला? इसके अंदर वो तो नहीं है, शार्क, मच्छी ऐसा? मच्छी भी नहीं होते। हाँ? वो नहीं है ना, मगरमच्छ? कैसे पता आपको? हाँ। अच्छा, हमारा ड्राइवर साहब। बोलिए। अरे भैया, कितना साल हो गया यहाँ किश्ती चला के? 2013 में आया। 2013 में यहाँ आया, बिहार आप से। तो, आप तो बिहार का नहीं, आप तो वहाँ का लगता है, कर्नाटका का आप। कहाँ का है? हाँ? कहाँ का रहने वाला आप? हम? हाँ। हम तो यहाँ का है। यहाँ का है? कलकत्ता का है। हाँ। कलकत्ता का है? हाँ। वो क्या है, वो गोल वाला? Solar power. अच्छा, अच्छा, अच्छा। अच्छा, वो, अच्छा, सोलर पावर है। वो मैंने सोचा बच्चा जो खेलता नहीं अंदर घुस के डब्बा, उसमें घुस के, हवा वाला। वो एक उपकरण से बिजली बनता है। अच्छा, अभी पता लगा ना। कलकत्ता में धूप तो बहुत तेज है ना, बाप रे, बहुत तेज, बहुत गर्मी बहुत है। हाँ, थोड़ा हमने वहाँ फोटो खींचना था, वो तो बहुत दूर है। ये बहुत बड़ा है ना, ये पार्क तो बहुत बड़ा है। कितना किलोमीटर है अंदर ही? 500 एकड़ा। 500 एकड़ा। सेकड़ा मतलब? 1500। 1500। जो ये छुपू, ये पानी कहाँ से आ गया ऐसी? पानी उधर से आने का रास्ता है। रास्ता है? अच्छा। ये बढ़ता नहीं है फिर बारिश में? बढ़ जाता है, वो टिकड़ी उठा देगा तो चल। अच्छा, अच्छा, अच्छा। ཆུ་ཆུ་བུ་ཆུ་རེད། ཆུ་ཐོན་ས་ཡོད་ས། अरे, ये आइलैंड पानी का बीच में है। ये आइलैंड है? हाँ, इको आइलैंड। क्या आइलैंड? आइलैंड नाम क्या है? इको, इको। पानी का बीच में है ना। हाँ, तो वहाँ क्या रेस्टोरेंट है? रेस्टोरेंट है, कॉटेज है, बैंक्वेट हॉल है। हाँ। शादी होता है, शूटिंग चलता है। अच्छा, आइलैंड वैसा, आइलैंड। हाँ, ये बहुत सुंदर बनाया है ना, बहुत सुंदर। उधर जाने में ना बहुत अच्छा लगता है, उधर लकड़ी का ब्रिज है। लकड़ी का? जाएगा? जा सकते हैं? हम पूरा आदमी घुमाएगा। हाँ। एक्स्ट्रा लगेगा। कितना? 200। 200 एक्स्ट्रा? हाँ, पूरा घुमा दे। ऐसा फिर वहाँ तक भी जाएगा? ये वहाँ से इधर से पूरा चलाएगा। फिर कहाँ से ऐसे घूमेगा इसको? इधर से जाएगा, इधर से आएगा। अरे खोलो, मासो पे कोई वकील है, दोस्तों, भाई के है। हेलो सर, इधर, उधर मत जाओ। नहीं जा रहा हूँ, नहीं जा रहा हूँ। अच्छा, अच्छा। ཡ་ད་ཁོ་གི་ར། ཕ་གི་ལ་ད་ང་ཚོ་མི་རེ་རེར་སྒོར་མོ་150་50་སྤྲད་རེད། སྒོར་མོ་150་50་སྤྲད་རེད། ད་ཁོའི་ལ་ན་དེ་ལ་ཨའི་ལེན་ཅིག་འདུག་འདི་སྐོར་ར་རྒྱག་ཡས་ན་སྒོར་མོ་200་ཨེགས་ཊྲ་ཁྱེར་ཤོག་ཟེར་ར། 100་སྤྲད་འོ་ལེན་པ་ཁོས་སྐོར་ར་རྒྱག་ན་ཁྲིད་འོ་ལ། ང་ཚོ་ཡས་ད་ཕ་བི་གི་བར་དུ་ཁྲིད་ད་ལེན་པ། ཧྥ་རན་སི་ཀ་ཅིག་ཊ་ཝར་ཅིག་འདུག་འོ་དེ་བར་དུ་ཁྲིད་ད་ལེན་ཁོ་གི་ཕ་གི་བར་དུ་འགྲོ་ཡས་མེད་ལ། ཡ་ཡ་ད་དེ་འདུག་བྱས་ནས་འགྲོ་འདུག་ང་ཚོ་ཕ་གི་ཨའི་ལེན་ཕ་གིར་འདུག་ཕ་གི་ལ་ཟ་ཁང་དང་རེས་ཊོ་རེན་དང་འདི་རེད་ལ། ཆུ་ཀི་ལོ་མི་ཊར། སེན་ཊི་མི་ཊར། ཀི་ལོ་མི་ཊར། ཀི་ལོ་མི་ཊར་ལ་ཡོད་རེད། སེན་ཊི་མི་ཊར། གཏིང་རིང་ལོས། ཕིཊ། ཨོ་ཕིཊ། ཕིཊ་20་རེད་ཟེར། ཕིཊ་20་ཞེ་ན་སུ་དང་། ཏང་དུ་འགྲོ་བ་དང་ཕ་གི་ཨའི་ལེན་རེད། ད་ཕ་གི་ཨའི་ལེན། ཨའི་ལེན་དེ་འགྲོ་མགྱོགས་པོ་འགྲོ་འདུག་ད་འགྲོ་ཡ་ད། རི་སྐྱིད་པོ་འདུག་དེ་གནམ་གྲུ་འགྲོ་ད། འདི་ད་ཁོ་རང་ཚོ་འདི་ལས་ཀ་བྱེད་མཁན་ཡིན་གྱི་རེད། བེད་ཕར་འགྲོ། རེད། ཨོ་ཁེ། ད་བྱིའུ་ཀ་ལར་ཡ་སྙིང་རྗེ་མོ་ཞིག་འདུག་ད། ད་ང་ཚོ་དེ་ལ་སླེབས། ཨའི་ལེན་ཌི་དེ་ལ་སླེབས། ये कैसा बनाया होगा ना आइलैंड इसके बीच में? ये मट्टी रखी से, मट्टी रख के पूरा मट्टी काट लिया। हाँ। मट्टी ऊंचा किया। अच्छा। पूरा कंक्रीट ढलाई किया। इसके अंदर भी बैठने वाला होगा ना? हाँ, इसमें शादी होता है, शूटिंग वाला आता है। अच्छा। ये जो गेस्ट हाउस है ना, ऑनलाइन बुक चलता है। हाँ। रात को तो बहुत सुंदर होता होगा लाइट। हाँ, रात को पूरा लाइटिंग जलता है, हाँ, लंदन। ལའིཊ་ཀུ་ལེ་རེད་ད། དགོང་དག་དཔེ་སྐྱིད་པོ་ཡོད་ས་རེད་ད། ད་མི་དེ་ཚོ་གིས་ཅོ་ཅོ་ང་ཚོ་བི་ཌིའོ་ལྟ་དུས་སྐྱིད་པོ་ཐུག་ད་ཡི་ཚ་བ་ག་འདྲ་སྐྱིད་ལ་འགྲོ་གི་མེད་ཨ་ཙི་ཡག་གུ་ར། བུ་ཅོ་སོ། དེ་བི་ཌིའོ་དེ་ཚོ་ད་ལྟ་ངས་ཡག་པོ་དཔེ་གོ་ཡོད་གུ་ར་ད་ར་ང་ཚོ་ལ། དངོས་གནས་ཁོ་ར་དཔེ་ཚ་བ་ཁོ་ར་གི་བབ་རེད། དེ་འདྲ་ཚ་བ་ཚ་བ། ཧང་སང་ཡང་ཚ་བོ་རེ་ཞིག་གོ་འཇུ་སོང་། ཡ་ད་དེ་འདི་ན་འཛུལ་འགྲོ་ཡ་འདུག་ཨོ། ཨོ་འདི་ན་འཛུལ་འགྲོ་ཡ་འདུག་གེ་ཊི་རྫིག་པོ་ལ། ओ, ये ज्यादा डूंघा तो नहीं लग रहा है नीचे इधर? ཡ་ད་འདི་ན་འཛུལ་ཏེ། མི་འཛུལ། ཨོ་ཧོ། དེ། ཨ་འདྲ་ཡིན་འདུག་སུས་ད་ཆུ་ནང་ཁོ་རང་ཤིང་བཙུགས། གཏིང་རིང་ཞེ་དྲག་མེད་ཟེར་རེད། ཕུད། དེ་ད་ང་ཚོ་འདི་ནས་འཛུལ་ས་དེ། ཕ་ནས་འཛུལ་ནས་སླེབས་ས། ཟམ་པ་ཁོ་རང་བཟོས་ཤིག་དེ་ཕྱིན། ད་འོ་དུས་ཁྲིད་རུང་ད། भैया, हाँ, थोड़ा साइड हो जाओ। थोड़ा सा और, ठीक है। ཨོ་གནམ་གྲུ། གནམ་གྲུ་ཨེར་པོར་ཐང་ཡིན་འོ་ད་དེ་ལ། ཨ་འདི་ཕིར་འགྲོ་བར་ད་ར་ང་ཚོ་ངོ་མ། ཨ་འདི་ཕིར་ལེར་ད་ར་ཅུ་ཅང་ཡིན། ཅུ་ཅང་ཡིན་འདི་ཕིར་ལེར་ར་ལེ། ཆུ་གཙང་མ་ཡིན་ད་ཆུ་ནང་བླུགས་ཡ། ཨ་ནི་ལས་ར་ཨ་བ་ནི་དེ་གང་ཚ་སྐོར་ར་རྒྱབ་ལེར་དེ་གང་ཚ་སྐོར་ར་རྒྱབ་དེ། སྒོར་མོ་400་ལ་ར་ད་ཁྱོན་བསྡོམས། 400་ར་དེ་ཁྱོན་དེ་གྲུ་གཟིངས་ལ་300་ར། ཨ་ནི་ཁོ་ལ་སྒོར་100་ཅིག་སྤྲད་ར། ཁོས་དེ་སྐོར་ར་རྒྱབ་ཁྲིད་ལེར། ད་རླུང་ཞིག་ད་ལྟ་རུམ་ལ་སླེབས། ཨ་མ་སུ་པོ་ཀྲུ་གཉིད་ཁུག་ལེར། ཁ་ལག་ཟ་ཁ་ལག་དེ་ལ་འོང་ཁ་ལག་ཡག་ཏོག་ཏོ་ད་གི་ཤ་ད་དེ་དོ། ང་ཐ་ལི་ཐ་ལི་འགྲོ་ང་ཐ་ལི་ཟེ་ཚེ་འགྲོ་ཟ་འོར། ཤ་དེ་ཚོ་ད་མང་ཆེ། ཤ་འགྲོ་དེ་ཚོ་མང་ཆེ་རྙིང་པ་ཡིན་གྱི་ད་དེ་ཚོ། ད་གི་མ་དེ་མ་དར་སི་ཝེག་སི་ལ་དེ་མིའུ་ཛི་ཡམ་ལ་དེ་དེ་ཚོ་ལས་ས་སོ། ཆུ་ལག་པ་ཏིས་ཆང་། पानी में हाथ डालना था। मैडम, हाथ अंदर करो। हाथ नहीं जाएगा। मैडम, मगरमच्छ काटेगा, छोड़ दे। ཆུ་ཚོད་འདི་ལ་འདི་ཨ་ཊེག་བྱེད་མ་རེད་ཆུ་ཚོད་ནི། བྱེད་མ་རེད་ཁོང་ཚོ་ཨ་ནི། ཏག་ཏག་འདི་ན་ལུས་ཡོད་ད། ཏག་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 ཇཇ་མེན་ཊི། ये देखा, ड्राइविंग पुराना है, वो तेरी खिलाड़ी पुराना है, ड्राइवर साहब अपना। मोर छिस्ता, मोर, मोर। རྐང་པ་རྐང་། आ गया, हो गया। ཡ་འདི་ཕོན་ཡ། རྐང་པ་ནས་ཅ་པལ་འགྲོ། ཡ་ད་འགྲོ། སའི་ཀལ་ལིང་ཚང་མ་སའི་ཀལ་ཁ་ཅིག་ཆུ་པུ་པོས་དོ་དེ་སའི་ཀལ་བཏང་ནས་ཅི་ཅོ་ཕ་ཡུལ་བ་དེ་འགྲོ་ཡ་ཡོད་དམ་ཆེ་ན། འདི་ཆེ་ཕྲ་ནས་རེད་ད་ཆེ་ཕྲ་ནས། འདི་ཐག་གང་ཙ་སྐོར་ར་རྒྱག་འདུག་ཐག་གང་ཙ། ད་ང་གཉིས་བེད་སྐོར་ར་ད་གྲོད་ཁོག་ལྟོགས། དེ་ཕ་གི་མོ་ཊ་འགྲོ་འདི་འདྲས་འདུག་འགྲོ་ས། ང་གཉིས་བེད་སྐོར་ར་ཉོབ་ས། ཚ་བ་ཨེ་འདྲ་ཚ་བོ་འདུག་ར་ཕ་གི་འདུག་ཨ། ཅོ་ཅོ་ང་གཉིས་འདུག་ཕྱིན་ད་ལོག་འགྲོ་ཡ་ད་ཕ་གིར་ཁ་ལག་ཅིག་ཟ། ཚ་བ་ཤི་མ་ཤི་ཚིག་ཟེར། འོ་འདི་ད་བེད་ཉོབ་སྟངས་ཕར་འགྲོ་རུམ་ལ་གཟུགས་པོ་གཅིག་འཁྲུད། ཧ་ཡོ་སྐོར་ར་རྒྱག་ཆེན་པོ་ཡོད་དུ། དེ་ལས་ལས་ན་ཉི་མ་ཉིན་གང་བསྡད་དེ་འདྲ་རེད་ཤག་ད་ང་ཚོ་ནི་དོ་དེ་ངས་མ་ར་ཚ་བ་ཚ་དྲགས་ད་ཅོ་ཅོ་གཉིས་ལོག་འགྲོ་ཁོ་ཡིག་ད་དུ་ཊི་ཤར་གང་ས་རློན་པར། དེ་ད་ད་ཁོ་ཊི་ཤར་རྒྱབ་ལོགས་གང་ས་རློན་པར་ད། ལ། ཅི་ཅི། སྔོན་མ་གི་ད་ཊི་ཤར་གང་ས་རློན་པ་དེ། དེ་ད་ཚང་མ་རློན་པ་ད་སྔོན་མ་ད་ཁོ། གང་ས་སྔོན་མ་དེ། ཨེ་འདྲ་སྔོན་མ་དེ། དེ་འདྲའི་ཚ་བ་ཚ་བོ་འདུག་ཨ་བ་བ་བ། ཨ་ཧ། ད་དེ་ལ་རླུང་བུ་ཏིས་ཅིག་འདུག་ད་འདི་གང་ཚ་འཁྱམ་ཡར་འདུག་ད་འདི་མཚོ་འདི་གང་ཚ། ང་ཚོ་འཁྱམ་ཡོད་མ་རེད། ང་ཚོ་ད་པར་ཅིག་ཡིན་ལས་ཡོད་མ་རེད་ད། ད་ཡིན་ན་ལོག་འགྲོ་ཡིན། དགོངས་འགལ་མེད་པ་ཞུ། ད་ཁ་ལག་ཟ། ལོག་འགྲོ་ཡིན། འདི་ཤིང་སྡོང་སྙིང་རྗེ་ལ་འདི། ད་ཨ་མ་སྐྲ་འགྲོ་སྙིང་རྗེ་ར་སྐྱེ་ཞིག་ད། མིག་རོགས་ཀྱི་སྐྲ་འགྲོ། ད་ན་འགྲོ། ཤིང་སྡོང་གསར་པ་ཞིག་འདི་ང་མིག་ལ་ཐོན་ཐེངས་མ་དང་པོ་མཐོང་སོང་ད། དེ་ལ་གང་ཚ་འདྲ་ཞིག་དེ། དེ། ལ། ད་དེ་རིང་པོ་ཆགས་ན་ཨེ་འདྲ་ཆགས་ཡོད་དེ་ད། ཨོ་བུ་གེ། ཨ་བ་ལེ་མ་ལ་སྐྱོ་རོ་ཨེ་སྐམ་ན་ཨེ་འདྲ་ཆགས་ཡོད་དེ། ད། སྙིང་རྗེ་མོ་ཞིག་དེ་ལ། མིག་རོ་སྐྲ་འགྲོ་མི་དེ་དེ་ད་བ། དེ་ད། ད། སྙིང་རྗེ་མོ་དེ། དེ་ད་དེ་ལྗང་གུ་ཡའི་རིང་པོ་ཞིག་དེ། དེ། དེ་ཡ་ལོ་ཁ་སྙིང་རྗེ་མོ་ཞིག་མཐོང་སོང་། ད་དེ་ལ་དེ་མང་པོ་སྐྱེ་ཡོད་ས་ར། སྤྱིར་བཏང་ནས་རྡོ་ལ་དེ་ལྗང་གུ་རིགས་ངས་ལ་དེ་ངས་ནས་དཔེ་མང་པོ་ལ་ཡི་ད། སྐད་ཆ་ངས་ཌ་བལ་ཌ་བལ་རྒྱག་ངས་བཤད་དེ་ད། ཡ་ཡ། ལམ་ཁ་གང་ས་ལ་དེ་སའིཌ་གཅིག་ལ་ཨེ་འདྲ་བཞག་སྟེ། ཆུ་སིབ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 ་ཐོ་རེ། དེ་ལམ་ཁ་གང་ས་ལ། ཨ་མ་མ་མ། དངོས་གནས་ཁོ་རང་ང་ཡི་ཚ་བ་ཤི་མ་ཤི་ཚིག་ཤི། ཨ་ཧ། ཡག་པོ་དཔེ་བཟོས་ཤིག་ཁོ་ཚོ། ཧུ། ཨ་མ། ཨ་རེ། ཡག་པོ་དཔེ། ད་ད། ཆུ་སིབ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 ་ཐོ་རེ་སིབ་ཤི་ད། དེ་ད། གང་ཟག་རེ་ཞིག་རེད། དེ་ཚང་མ་དེ་རེད་ད། ཚང་མ་ཆུ་རེད་ད་ཆུ། ཆུ་སིབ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 ། ཨ་མ། Oh my God. ཧུ། འདི་ཡག་པོ་བཟོས་ཤག་ནས། ཤ་ཝར་ཨེ་རི་ཡ་ལ་སྟེ། ཤ་ཝར་ཨེ་རི་ཡ། ཤ་ཝར་ཨེ་རི་ཡ་དེ། ཨོ་ཧ་ལི་ལི་དེ་ལས་ཆུ། बाप रे། འདི་ཕ་རེད། འདི་ནི་མ་རེད་འདི། ཨ་ལེ། ཨ་མ། རྒྱལ་བ་མཁྱེན། དེ་ལྟ་ད། པཱཉྩ་པཱཎྜ། པཱཉྩ་པཱཎྜ་དེ། རྟ་སྒང་ལ་ཞོན་འགྲོ་དུ་ཤི་ད། ད་ལྟ་མ་ཐོན་ཚད་ཅོ་ཅོ་ཉ་མ་ཚད་པ་རི་སེ། ཅོ་ཅོ་སོང་། ག་དེ་ཉེ་ཅོ་ཅོ། ཆུ་ཞིག་བཏུང་བཞག་པ། ཨོ་དུག་ལོག་དེ་ག་འདྲ་སྐྲག་གམ་ཞེས་ཏེ། कपड़ा ठीक है, सुखाने के लिए।